རྡོར་གཅོད་ཆེན་པོའི་རྗེས་འཇུག་གཡོ་ཁྲམ་མཁན། ཆོས་མིན་སྤྱོད་པའི་ཐན་སྙེག་མགོ་འཕང་མཐོ། གཏོར་བཅའ་གོས་ཧྲུལ་ཐུགས་དང་ཚུལ་ཁྲིམས་ཀྱིས། སྐྱིད་སྡུག་སྙེ་མའི་མགོ་བོ་དམན་ན་ཡང་། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་ཟེར། ད་བསྟན་པའི་སྒྲོན་མེ་ངེད་ཅག་གྲྭ་རྐྱང་སློབ་གཉེར་བ་ཅག་སེམས་གསོ་གནང་གི་ཡོད་ནི་རེད་ར། སེམས་ཕམ་མི་དགོས་ཟེར། དགོན་པ་གྲྭ་ཚང་ཟིག་གི་ནང་ཡིན་ན་ཡང་། ད་གི་གཅིག་གི་རྟགས་འདི་འཛིན་ནི་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་མཁན་གི་ནང་ཡིན་རུང་། དངོས་གནས་དྲང་གནས་གི་ད་ཁྱིམ་པའི་སྤྱོད་པ་ཟིག་དང་གཉིས་སུ་མེད་མཁན། དེ་ནས་ད་སོ་སོའི་ཁེ་ཕན་གི་དོན་དག་ག་གཡོ་ཁྲམ་འདྲ་མི་འདྲ་ཡིན་ནི་ད་རྒྱུ་ནོར་ལོངས་སྤྱོད་གི་དུ་སུ་བཏང་ནས་ཧ་ར་དེ་ན་མགོ་འཕང་མཐོ་བོ་ལོག་ན་ད་ཅན་པོ་དུ་གཅིག་མྱི་ཟིག་གི་བྱ་བ་སོང་ན་མྱི་སྐྱབས་མཆོད། མྱི་ཟིག་གི་དེ་སྤུས་ལེན་འཆམ། གི་ཆ་སོང་ན་མྱི་ཟིག་གི་མྱིག་ལམ་མེད་ནི་འདྲ་ཟིག་ཡིན་ན་ཐང་ཟེར་ནི་རེད་ར། དེ་ཡིན་ན་ཐང་ཟེར་ནི་དེ་ཅན་པོ་དུ། རྒྱལ་བ་སངས་རྒྱས་ཀྱི་རྟགས་བཟུང་བ་ཡོད་བཟུང་ཙམ་ཞིག་ཡོད་པ་རེད་མ་གཏོགས་ཆོས་མིན་སྤྱོད་པ་རེད་ཟེར། ཆོས་མིན་སྤྱོད་པ་དེ་ཁོང་གི་དཔེ་ཟིག་བརྒྱབ་ན་སྟོན་ཁ་ཞིང་གི་ནང་ནས་ནས། ནས་གི་སྙེ་མའི་ནང་འབྲུ་རྡོག་གཅིག་གཅིག་མེད་ནི་ཅན་པོ་དེ་གྲང་ཤ་རེ་རེ་ལངས་འདུག་ནི། འབྲུ་རྡོག་ཡོད་ནི་གི་མགོ་མ་ར་འདི་རེ་བཀུག་འདུག་ནི་ར་དེ་དཔེ་བརྒྱབ་གོ་ནི་རེད། ཆོས་མིན་སྤྱོད་པའི་ཐན་གི་སྙེ་མ་འདི་ཞིང་གི་ནང་སྐྱེས་འདུག་ནི་འདི་མགོ་འཕང་ཡར་མཐོ་རྒྱུ་རེད་ཟེར་ནི་རེད། གཏོར་བཅའ་གོས་ཧྲུལ་ཡིན་ན་ཐུ་བ་དང་ཚུལ་ཁྲིམས་ཀྱི་བཅུད་དང་ལྡན་པའི་གི་སྙེ་མ་འདི་ཚིག་ཟིག་མགོ་བོ་དམན་ན་ཐང་ད། དེ་སེམས་ཕམ་མི་དགོས་ཟེར་ན་གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་ཟེར། ཁོ་ཚོས་ད་ཕྱི་སོ་ནས་བལྟས་ན་རྣམ་པ་འདྲ་ཆགས་པོ་རྒྱུ་ནོར་ལོངས་སྤྱོད་ཡོད་པ་དབང་ཐང་ཁེ་གྲགས་ཡོད་པ་རྣམ་པ་རྫིག་པོ་ཟིག་བསྟན་ནས་དེ་མོ་ཡིན་ནི་རེད་ད། དོན་ལ་ཁོ་ཚོའི་བསམ་བློ་དང་ནང་འགལ་ཟིག་གི་འཚོ་འདུག་ཟེར་ནི། ད་གྲྭ་བ་ཟིག་རེད་ཟེར་ན་གྲྭ་བ་ཟིག་མིན་ནི་འདྲ། མ་རེད་ཟེར་ན་ཡིན་ནི་འདྲ་འདྲ། ད་དཔེ་དེ་གཅིག་དེ་མོ་ཟིག་གི་ལམ་ཟིག་ག་འཇོག་གི་འཇོག་དགོས་ན་སེམས་ནང་ཟིག་ཡང་བཀག་རྒྱ་ཟིག་ཡོད་ནི། ཡང་གྲྭ་བ་ཟིག་གི་ལམ་མ་འཇོག་དགོས་གི་ཟེར་ན་གྲྭ་བའི་ལམ་དེ་རིན་ཐང་ཆེ་མཐོང་འདི་མཐོང་མེད་ནི། ཁོ་ཚོའི་སེམས་འདི་ནང་འགལ་དང་རྙོག་འཛིང་ཟིག་གི་གང་དུ་ཡོད་ཟེར་ནི། དེ་བལྟས་ན་ང་ཅིའི་གཏོར་བཅའ་གོས་ཧྲུལ་རེད། སོ་སོའི་ལམ་འདི་ནས་སོ་སོ་མིང་དོན་མཚུངས་པ་ཟིག་སོང་ན། གནས་སྐབས་མཐར་ཐུག་གཉིས་ཀ་སོ་སོའི་སེམས་དེ་གདེང་ཆོད་པ་ཟིག་དང་སོ་སོའི་མི་ཚེ་དེ་རང་གི་སེམས་མ་ཤི་བའི་ཉིན་དཀར་འགྱོད་པ་མ་བྱུང་བ་ཞིག་བྱུང་ཟེར་ནི་རེད། དེ་ཡིན་སོང་ན། སེམས་མ་ཕམ་འདི་གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་གསུངས་ནི་རེད། བསྟན་པའི་སྒྲོན་མེས་དེ་གསུངས་ནི་རེད་ཡ།